དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཞེས་པའི་བདུད་རྩི་ལྟ་བུའི་ཤོ་ལོ་ཀ་དེ་སྔོན་དུ་བསུས་ནས། རྒྱ་ཆེའི་ཆོལ་གསུམ་བོད་རིགས་སྤུན་ཟླ་ཡོངས་དང་ལྷག་པར་དུ། ཨ་ནི་དངོས་གནས་ཀྱི་བོད་སྤྱི་པ་དང་བོད་མི་རིགས། ཨ་ནི་རྒྱལ་བ་དོན་གྱི་བདག་པོ་མཆོག་གི་བཀའ་དྲིན་བསམ་ཤེས་བྱེད་ཐུབ་མཁན། ལྷག་པར་དུ་གཞིས་བྱེས་མཉམ་འཛོམས་ལ་འབད་བརྩོན་དང་ཨ་ནི་སེམས་ཤུགས་ཡོད་མཁན། དེའི་ནང་ནས་ཨ་ནི་གཞིས་བཞུགས་བོད་རིགས་སྤུན་ཟླ་ཚོའི་དཀའ་སྡུག་ཉིན་མཚན་འཁྱོལ་དཀའ་བའི་དཀའ་སྡུག་འདི་དུས་དང་རྣམ་པ་ཀུན་ཏུ་སེམས་ལ་དྲན་མཁན་གྱི་ཆོལ་གསུམ་བོད་རིགས་སྤུན་ཟླ་ཡོངས་ལ་ཐོག་མར་གུས་པ་སྨན་པ་སྟག་ར་ངོས་ནས་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡ་ཡིན། ད་དེ་རིང་འདིའི་གུས་པས་གནས་ཚུལ་བཞི་ཅིག་སྒང་ལ་བསམ་ཚུལ་ཕྲན་ཙམ་ཞིག་ཞུ་ཡ་ཡིན། དེ་འདྲ་སོང་ཙང་འདི་བློ་གཟུ་བོར་གནས་བསྡད་མཁན་ཅིག་གིས་ཏན་ཏན་གནད་འགག་ཆེན་པོ་ཅིག་ལ་ངོས་འཛིན་ཞུ་གི་རེད་ལ། ཕྱོགས་ལྷུང་ཅན་དེ་ཚོ་ཡིན་ན་ཁོ་གནས་ཚུལ་ཐ་དད་རང་རེད། ཨ་ནི་ཅིག་སྐབས་འཚོལ་རིང་ལུགས་ཟེར་གི་རེད་པ། སོ་སོ་གི་མིང་དང་དེ་འདྲའི་གི་ཆེད་དུ་ལས་ཀ་བྱེད་བསྡད་མཁན་དང་། ཨ་ནི་སོ་སོ་གི་ཅིག་ཕྱོགས་གཏོགས་ཀྱི་གོ་སྐབས་བྱེད་བསྡད་མཁན་དེ་འདྲ་ཡིན་པ་ཡིན་ན་གནས་ཚུལ་ཐ་དད་རེད། དེ་མ་ཡིན་ན་ཏན་ཏན་གནད་འགག་ཆེན་པོ་མཐོང་བསྡད་ཀྱི་རེད། གནས་ཚུལ་བཞི་གི་ནང་ལོགས་ནས་དང་པོ་དེ། ཆོལ་གསུམ་ཚོགས་པ་དང་ཆོལ་གསུམ་མི་མང་། ཨ་ནི་བོད་མིའི་སྒྲིག་འཛུགས་འདི་གསུམ་དང་འབྲེལ་བའི་གནད་དོན་གཅིག་ཡིན། གནད་དོན་གཉིས་པ་དེ་བུད་མེད་ཀྱི་སྟོབས་ཤུགས་དང་འབྲེལ་བའི་གནད་དོན་གཅིག་ཆགས་བསྡད་ཡོད་རེད། གནད་དོན་གསུམ་པ་དེ་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་མི་མང་དང་འབྲེལ་བ་ཡོད། གནད་དོན་བཞི་པ་དེ་ཨ་ནི་ད་ལྟ་སྐབས་སུ་བབ་པ་གུས་པ་ང་རང་གི་ཨ་ནི་ད་ཅིག་ད་ལྟ་ང་ཚོ་དབུས་འོས་བསྡུ་ལས་ཁུངས་དང་ཨ་ནི་ཕྱག་ལས་གནང་ཕྱོགས་དང་འདི་འདྲའི་དང་འབྲེལ་བའི་ཨ་ནི་གུས་པ་ང་རང་གི་ལས་གཞི་ཟེར་ནའི་རེད། འཆར་གཞི་ཟེར་ནའི་རེད། འདི་དང་འབྲེལ་བའི་གནས་ཚུལ་ཁ་ཤས་ཅིག་ཞུ་འདོད་ཡིན། ད་དང་པོ་དེ་རྣམ་པ་ཚང་མས་ངས་བཤད་པའི་སྐབས་ལ་བློ་གཟུ་བོར་གནས་ནས་ཨ་ནི་ང་རང་ཚོ་འཕགས་མཆོག་ཕྱག་ན་པདྨོའི་གདུལ་བྱ་གཅིག་དང་རྩམ་ཟན་བོད་པ་གཅིག་དང་ཨ་ནི་ང་རང་ཚོ་གི་ཨ་ནི་དཀའ་སྡུག་འདི་ཨ་ནི་ཐབས་ལམ་ག་འདྲའི་ཅིག་སྒང་ནས་སེལ་ཐུབ་ཀྱི་རེད་པས། སེལ་དགོས་ཀྱི་རེད་པས། འོ་འདི་འདྲའི་ཅིག་བསམ་བློ་བཏང་ནས་ཨ་ནི་དགོངས་པ་བཞེས་པ་ཡིན་ན་ཏན་ཏན་གནད་འགག་ཆེན་པོ་མཐོང་གི་རེད། ད་དང་པོ་གང་ལྟར་ཡང་གནད་དོན་འདི་དག་ཐམས་ཅད་2026་གི་ཨ་ནི་ཅིག་སྲིད་སྤྱིའི་འོས་གཞི་དང་འབྲེལ་བ་ཡོད་རེད། མ་འོངས་པའི་ཨ་ནི་ང་རང་ཚོ་གི་སྲིད་སྐྱོང་དང་སྤྱི་འཐུས་གདམ་སྟངས་ཀྱི་གནད་དོན་དང་འབྲེལ་བ་ཡོད་རེད། མ་འོངས་པའི་བོད་ཀྱི་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་འམ་བཙན་བྱོལ་ནང་དུ་གྱར་བའི་ཨ་ནི་ཆོལ་གསུམ་བོད་རིགས་སྤུན་ཟླ་ཚོའི་ཨ་ནི་ཅིག་མཐུན་སྒྲིལ་དང་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། དེ་འདྲ་བའི་མཐུན་སྒྲིལ་དེ་ང་ཚོའི་མི་རིགས་ཀྱི་སྟོབས་ཤུགས་དེ་ཆགས་ཀྱི་ཡོད་རེད། ང་ཚོའི་འཐབ་རྩོད་ཀྱི་སྟོབས་ཤུགས་དེ་ང་ཚོའི་མཐུན་སྒྲིལ་རེད། དེ་འདྲ་སོང་ཙང་ང་ཚོས་མཐུན་སྒྲིལ་དེ་ཐོར་ཞིག་བྱས་པའི་ལས་ཀ་དེ་འདྲ་བྱས་པ་ཡིན་ན་དེ་ཨ་ནི་ང་ཚོ་ལ་ཉེན་ཁ་ཆེན་པོ་ཞེ་པོ་ཅིག་མཐོང་བསྡད་ཀྱི་འདུག་དེ་འདྲ་སོང་ཙང་གུས་པས་ཞུས་བསྡད་ཀྱི་ཡོད། ད་དང་པོ་དེ་ག་རེ་ཞུ་ཡ་ཡིན་ལབ་པ་ཡིན་ན། ད་ང་རང་ཚོ་ཅིག་ལོ་རྒྱུས་ཀྱི་སྒང་ནས་སྤྱི་ཡོངས་ཀྱི་ཡོངས་གྲགས་ཀྱི་ལོ་རྒྱུས་ཀྱི་སྒང་གི་ཨ་ནི་གསུངས་བཞག་པ་དེ་ཚོ་ང་ཚོས་ཁས་ལེན་དགོས་ཀྱི་ཡོད་རེད། དེ་འདྲ་སོང་ཙང་ད་ལྟ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ངས་ཡིན་ནའི་འདི་ལ་རྣམ་པ་ཚོ་གིས་ངེས་པར་དུ་དགོངས་པ་བཞེས་དགོས་ཀྱི་འདུག་ཨ་ནི་མདོ་སྟོད་ཆོལ་ཁའི་ངོས་ནས་ཡིན་པ་ཡིན་ནའི་རེད། དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་ངོས་ནས་ཡིན་པ་ཡིན་ནའི་རེད། མདོ་སྨད་ཆོལ་ཁའི་ངོས་ནས་ཡིན་པ་ཡིན་ནའི་རེད། ཨ་ནི་ཆོལ་ཁ་སོ་སོ་ལ་ཨ་ནི་ད་ཅིག་ལས་ཁུངས་ཡོད་རེད། མཛད་གཙོ་ཡོད་རེད། རྣམ་པ་ཚོ་གིས་ཡིན་ནའི་འགན་ངེས་པར་དུ་འཁྱེར་དགོས་ཀྱི་འདུག་ད་ག་ནང་བཞིན་ཨ་ནི་ཅིག་ཆོལ་ཁ་གསུམ་གྱི་མི་མང་གི་ངོས་ནས། དེའི་ནང་ནས་གལ་ཆེ་ཤོས་དེ་མི་མང་གིས་འགན་འཁྱེར་དགོས་ཡོད་རེད། ད་ངས་འགན་འཁྱེར་དགོས་རེད་ཞུ་ཡ་དེ་ག་རེ་བྱས་ནས་ཞུ་བ་རེད། ད་ག་ནང་བཞིན་གྱི་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་འདི་ལ་ངེས་པར་དུ་གཟབ་ནན་གནང་དགོས་ཡ་དང་ཐུགས་སྣང་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་བསྡད་ཀྱི་འདུག་དེ་འདྲ་སོང་ཙང་ད་ལྟ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཅིག་མདོ་སྟོད་ཀྱི་ཁོངས་གཏོགས་མ་ཡིན་པ། ཨ་ནི་མདོ་སྟོད་ཀྱི་སྤྱི་འཐུས་ལ་ལངས་ཡག་ཨ་ནི་ད་ལྟ་ཡོང་དང་ཡོང་བཞིན་པ་དེ་ཨ་ནི་དབུས་གཙང་གི་ཁོངས་གཏོགས་མདོ་སྟོད་ལ་ལངས་བསྡད་ཡག་འོ་འདི་འདྲས་ཅིག་ཡོང་བསྡད་ཀྱི་འདུག་ད་འདས་པའི་ནང་ལོགས་ལ་ད་ལྟ་མདོ་སྨད་ཀྱི་ཁོངས་གཏོགས་མདོ་སྟོད་ལ་ལངས་བསྡད་ཡག་འདི་འདྲས་ཡོང་གི་འདུག་ད་འདི་ཚོའི་རིགས་འདི་དངོས་གནས་ཁོ་རང་གི་མ་འོངས་པའི་བོད་ཀྱི་མཐུན་སྒྲིལ་ལ་ཉེན་ཁ་ཆེན་པོ་ཞེ་པོ་ཅིག་རེད། དེ་འདྲ་སོང་ཙང་འདི་ཚོ་ཨ་ནི་འཆར་གཞི། དམིགས་ཡུལ་ངེས་ཅན་དེ་ཚོ་ད་ཡ་གི་གི་ཆོལ་ཁ་གསུམ་སོ་སོའི་མདོ་སྟོད་ཆོལ་ཁའི་ངོས་ནས་ཡིན་ནའི་རེད། མདོ་སྨད་ཆོལ་ཁ་ཡིན་ནའི་རེད། དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་ལས་ཁུངས་ཀྱི་ངོས་ནས་འགྲིག་གི་ཡོད་པ་ཡིན་ན། འདི་ལ་མི་མང་གི་ངོས་ནས་ངེས་པར་དུ་ཨ་ནི་ཁས་ལེན་བྱེད་རྒྱུ་ཡོད་མ་རེད། མི་མང་ངོས་ནས་འདི་འདྲའི་གི་རིགས་འདི་བྱས་ན་འགྲིག་གི་མི་འདུག་ང་ཚོའི་གཅིག་སྒྲིལ་གྱི་སྟོབས་ཤུགས་ལ་གནོད་ཀྱི་འདུག་ང་ཚོའི་མཐུན་སྒྲིལ་ལ་གནོད་ཀྱི་འདུག་གསུང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཆོལ་ཁ་སོ་སོའི་གི་མི་མང་གི་གལ་ཆེན་པོ་རེད་དེ། ད་ག་ནང་བཞིན་གྱི་མི་མང་གི་ངོས་ནས་ཧ་མ་གོ་བ་བྱས་ཡང་ཨ་ནི་ཅིག་དབུས་གཙང་གི་ཁྱབ་ཁོངས་ཡིན་པ་ལ་མདོ་སྟོད་ལ་ལངས་མཁན། མདོ་སྨད་ཀྱི་སྤྱི་འཐུས་ལ་ལངས་མཁན། མདོ་སྨད་ཀྱི་སྤྱི་འཐུས་ཡིན་པ་ལ་མདོ་སྨད་ཀྱི་ཁྱབ་ཁོངས་ཡིན་པ་ལ་དབུས་གཙང་ལ་ལངས་མཁན། མདོ་སྟོད་ལ་ལངས་མཁན། མདོ་སྟོད་ཀྱི་ཁྱབ་ཁོངས་ཡིན་མཁན་དབུས་གཙང་ལ་ལངས་མཁན། མདོ་སྨད་ལ་ལངས་མཁན་དེ་འདྲས་བྱེད་ཀྱི་ཡོད་པ་ཡིན་ན། ཨ་ནི་ཡང་ང་རང་ཚོ་ཆོལ་ཁ་སོ་སོའི་ཚོགས་པའི་ངོས་ནས་དེ་ཚོ་ལ་གནས་ཚུལ་དེ་ཚོ་གསལ་བཤད་བཟོ་ཡ་དང་། ཨ་ནི་ཅིག་ཧ་མ་གོ་བ་དེ་ཧ་གོ་བ་བཟོ་ཡ་དང་། གནས་ཚུལ་གང་ཡིན་པ་བདེན་དཔང་བཟོ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་ཆོལ་ཁ་གི་ཚོགས་པའི་ངོས་ནས་བཟོ་དགོས་འདུག་བོད་མིའི་སྒྲིག་འཛུགས་ལ་ཡར་ཞུས་ནས་སྒྲིག་འཛུགས་ངོས་ནས་དེ་ཚོ་སྐབས་དང་དུས་ལ་ཐག་མ་བཅད་པ་ཡིན་ན། མ་འོངས་པ་ལ་འདི་རྙོག་དྲའི་སྒམ་ཆུང་ཆེ་ཤོས་ཅིག་ཆགས་ཀྱི་རེད། འདི་འདྲ་སོང་ཙང་རྣམ་པ་ཚོ་གིས་བློ་གཟུ་བོར་གནས་བསྡད་མཁན་བོད་རིགས་སྤུན་ཟླ་ཚང་མས་འདིའི་རིགས་ལ་ངེས་པར་དུ་གདོང་ལེན་གནང་དགོས་ཀྱི་འདུག་ག་རེ་ཞུ་དགོས་རེད། ཆུ་མ་ཡོང་གོང་ལ་རགས་དང་རྐྱེན་མ་བྱུང་གོང་ལ་དོགས་པ་ཞེས་པའི་དཔེ་ལྟར། ད་ལྟ་རྒྱལ་བ་དོན་གྱི་བདག་པོ་མཆོག་བཞུགས་པའི་སྐབས་ལ་དེ་ཙམ་གྱི་དཀའ་ངལ་གང་འཕྲད་ཀྱི་ཡོད་མ་རེད། འདི་འདྲའི་ཁྲ་ལ་ཕྲན་བུ་བྱུང་བ་ཡིན་ནའི་ནམ་ཞིག་འདུས་བྱས་ཐམས་ཅད་མི་རྟག་པ་རེད། དེ་འདྲ་སོང་ཙང་ལོ་50 60འི་གཞུག་གུ་ལ་ཨེ་ནི་འདི་འདྲའི་བྱུང་བ་ཡིན་ན་འདི་དངོས་གནས་ཁོ་རང་གི་རྙོག་དྲའི་སྒམ་ཆུང་ཆེ་ཤོས་གཅིག་ཆགས་ཀྱི་རེད། རྒྱ་མི་གི་ལག་པ་འཆང་ས་ཡོད་ན་མེད་ན་གཅིག་ཆགས་ཀྱི་རེད། དེ་འདྲ་སོང་ཙང་ང་རང་ཚོ་བཙན་བྱོལ་ནང་ལོགས་ལ་ཁྲ་ལ་ཕྲན་བུ་མ་འགྲིག་པ་འདི་ཨེ་ནི་གཞིས་བཞུགས་བོད་རིགས་སྤུན་ཟླ་ཚོ་ལ་དེ་འདྲ་བའི་ཨེ་ནི་ཅིག་འཆར་གཞི་སྡུག་ཅག་དེ་ཕར་གླེང་སློང་མེད་པ་བཟོ་ཡག་ཅིག་དང་། ཁོ་ཚོའི་ཨེ་ནི་ཅིག་ཀླད་པའི་ནང་ལ་མ་ཚུད་ཡག་བྱེད་དགོས་ཡ་དེ་ང་ཚོ་གི་བཙན་བྱོལ་ནང་ལ་ཡོད་མཁན་ཚོ་གི་ལྡོག་ཏུ་མེད་པའི་ལས་འགན་ཅིག་རེད། དེར་སོང་ཙང་འདི་ནང་གི་སྐད་ཆ་འདི་ནང་ལ་བཞག་བོད་ནང་ལོགས་ལ་ཕར་གསུང་རྒྱུ་ཡོད་མ་རེད། ཨེ་ནི་ང་ཚོས་རྒྱ་མི་ལ་དགོས་ཡག་གི་ལག་ཆ་དེ་ང་ཚོས་དུས་ནམ་ཡང་བསྐྲུན་རྒྱུ་ཡོད་མ་རེད། འོ་དེ་ཅིག་ཞུ་འདོད་བྱུང་སོང་། རེད་པ། དེ་ནས་ད་གཉིས་པ་དེ་བུད་མེད་ཀྱི་སྟོབས་ཤུགས་དང་འབྲེལ་བའི་གནད་དོན། ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་རྩ་བའི་ང་རང་ལྟ་བུ་ཆ་བཞག་པ་ཡིན་ན་ཨེ་ནི་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་བུད་མེད་ཟེར་མཁན་དེ་ལ་ཨེ་ནི་ཅིག་རྒྱལ་ཁབ་གཞན་དང་གཞན་གྱི་སྒང་ནས་བུད་མེད་ལ་གང་ལྟར་ཐོབ་ཐང་གཞན་པ་ཅིག་ལ་ངོས་འཛིན་རྩ་བ་རང་ནས་བྱེད་ཀྱི་མེད། ད་དུང་བུད་མེད་ལ་ཐོབ་ཐང་ཆེ་འདུག་ཟེར་ལབ་མཁན་གྲངས་ཅིག་ཡིན། ག་རེ་ཟེར་ན་དཔེར་ན་གྲོས་ཚོགས་ནང་ལ་བུད་མེད་གཉིས་མེད་པ་ཡིན་ན་རྩ་བ་རང་ནས་འོས་དེ་གཉིས་ཚང་མ་རྩིས་མེད་འགྲོ་གི་རེད། འོ་འདི་བུད་མེད་ལ་ཐོབ་ཐང་ཆེ་བ་ཡོད་པའི་མངོན་རྟགས་ཅིག་རེད་དེ། དེ་འདྲ་སོང་ཙང་ད་ང་རང་ལྟ་བུ་ཆ་བཞག་པ་ཡིན་ན་དངོས་གནས་བྱས་པ་ཡིན་ན་ཨེ་ནི་བུད་མེད་ཀྱི་གྲོས་ཚོགས་ཀྱི་ནང་ལོགས་ཀྱི་ཨེ་ནི་ཅིག་གྲུབ་ཆའི་ནང་གི་ཆོལ་ཁ་རེ་ནས་མི་10 10ནང་ལོགས་ལ་བུད་མེད་གཉིས་ངེས་པར་དུ་བླུགས་ཟེར་ཡ་དེ་མེད་པ་བཟོས་ནས་ཨེ་ནི་བུད་མེད་དེ་བུ་ཁྱད་མེད་བླུགས་ཡག་ཡོད་པ་བཟོས་པ་ཡིན་ན་ཏན་ཏན་བུད་མེད་ཚོ་ལ་གོ་སྐབས་ཆེ་རག་གི་རེད་བསམ་གྱི་འདུག་ད་ད་ལྟ་འདི་བྱས་ཡིན་དུས་ད་ནི་ཨེ་ནི་བུད་མེད་གཉིས་མ་གཏོགས་གཞན་དག་མི་བརྒྱད་དེ་བུ་རྐྱང་རྐྱང་བླུགས་བསྡད་ཀྱི་འདུག་འོ་འདི་ཨེ་ནི་ཅིག་བཟང་ང་བྱས་པ་འདི་ཨེ་ནི་ཅིག་ཐབས་ཇུས་གར་སོས་གཞན་པ་ཅིག་ལ་འགྲོ་ཡག་གི་རྣམ་པ་ཅིག་མཐོང་བསྡད་ཀྱི་འདུག་འདི་གཅིག་རེད། ད་ག་ནང་བཞིན་གྱི་ད་ང་རང་ཚོ་སྤྱི་འཐུས་བཞག་མཁན་བུད་མེད་ཀྱི་སྤྱི་འཐུས་ཚོ་ལ་ཆོལ་ཁ་གསུམ་གྱི་སྤྱི་འཐུས་ཀྱི་ནང་ལོགས་ལ་བུད་མེད་མང་ཙམ་བླུགས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་ག་ནང་བཞིན་གྱི་ཆོས་བརྒྱུད་ཀྱི་སྤྱི་འཐུས་ནང་ལོགས་ཡིན་པ་ཡིན་ནའི་ཨེ་ནི་ཨ་ནེ་ལགས་དང་བུད་མེད་ཚོ་སླེབས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། གྲྭ་པ་རྐྱང་རྐྱང་སླེབས་མ་བསྡད་པ་བྱས། རེད་པ། དེ་གཅིག་ངས་བུད་མེད་ཚོ་གི་འགན་འཁྱེར་དགོས་ཀྱི་འདུག་བསམ་གྱི་འདུག་ད་ག་ནང་བཞིན་གྱི་ད་ད་ལྟ་ཡོ་རོབ་དང་བྱང་ཨ་རི་དང་ཨེ་ཤེ་ཡ་གི་སྤྱི་འཐུས་ནུབ་ཕྱོགས་རྒྱལ་ཁབ་དང་འབྲེལ་བའི་སྤྱི་འཐུས་ལྔ་རེ་ག་ཚོད་རེ་ཅིག་སླེབས་ཀྱི་ཡོད་རེད་པ། འོ་དེའི་སྤྱི་འཐུས་དེའི་ནང་ལོགས་ལ་ཡིན་ནའི་ངེས་པར་དུ་བུད་མེད་བླུགས་ཐུབ་པ་ཡིན་ན་ཡག་པོ་འདུག་མཐོང་བསམ་གྱི་ཡོད་ངས། རེད་པ། འདི་གནད་འགག་ཆེན་པོ་ཞིག་མཐོང་བསྡད་ཀྱི་འདུག་བུད་མེད་ཚོ་ལ་ཏོག་ཙམ་གོ་སྐབས་མང་ང་སྤྲད་ཐུབ་པ་ཡིན་ན། ལྷག་པར་དུ་དཔེར་ན་ད་ལྟ་ཡོ་རོབ་སྤྱི་འཐུས་ནང་ལོགས་ལ་ཨེ་ནི་ད་དེའི་གོང་ལ་སྤྱི་འཐུས་བཞེངས་བཞུགས་མཁན་གྱི་སྤྱི་འཐུས་སྐྱེས་པ་ཅིག་འདུག་ཁོ་རང་ཨེ་ནི་སྤྱི་འཐུས་བླུགས་ནའི་མ་བླུགས་ནའི་འགྲིག་གི་ཁྱད་པར་མི་འདུག་གསུངས་བསྡད་ཀྱི་འདུག་དེ་འདྲ་སོང་ཙང་ད་སྤྱི་འཐུས་གསར་པ་གཉིས་ཀ་གཅིག་བསྟན་དབྱངས་ལགས་རེད་འདུག་གཅིག་ཀརྨ་ཆོས་སྐྱིད་ལགས་རེད་འདུག་ཨེ་ནི་ཀརྨ་ཆོས་སྐྱིད་ལགས་དངོས་གནས་ཁོ་རང་གིས་ཞེ་པོ་ཅིག་སྐུ་ལས་བསྐྱོན་འདུག་ད་བུད་མེད་ཚོ་གིས་དངོས་གནས་ཀྱི་ཀརྨ་ཆོས་སྐྱིད་ལགས་ལ་གོ་སྐབས་ཅིག་སྤྲད་ཐུབ་པ་ཡིན་ན། ཞབས་སྟེགས་སྒང་ལ་བུད་མེད་ཀྱི་སྤྱི་འཐུས་དེ་མང་ཙམ་སླེབས་ཐུབ་པ་ཡིན་ན་ཡག་པོ་འདུག་བསམ་གྱི་འདུག་དཔེར་ན་ནུབ་ཕྱོགས་རྒྱལ་ཁབ་ཁག་ནས་སྤྱི་འཐུས་བུད་མེད་གཅིག་མ་གཏོགས་ཐོབ་ཀྱི་མི་འདུག་ད་ལྟའི་ཆ་ལ། ད་བསྟན་དབྱངས་ལགས་རེད་དོ། བསྟན་དབྱངས་ལགས་ཀྱི་ཚབ་གཞུག་གུ་ལ་ཨེ་ནི་ཀརྨ་ཆོས་སྐྱིད་ལགས་བླུགས་ཐུབ་པ་ཡིན་ན་ཨེ་ནི་ནུབ་ཕྱོགས་དང་དེ་ཚོའི་ནང་ལོགས་ནས་ཨེ་ནི་ཁ་ཐོར་གྱི་སྤྱི་འཐུས་ནང་ལོགས་ནས་སྤྱི་འཐུས་གཉིས་བུད་མེད་སླེབས་པ་ཡིན་ན་འདི་ཡང་ཞེ་དྲག་གི་ཚད་མཐོ་པོ་རེད། ཨེ་ནི་གཞན་དག་སྤྱི་འཐུས་གསུམ་རེ་གཅིག་སྐྱེས་པ་སླེབས་ཀྱི་འདུག་དེ་འདྲ་སོང་ཙང་ཨེ་ནི་བུད་མེད་ཚོ་གི་གོ་སྐབས་ཡོད་མཁན་ཚོ་གི་ངེས་པར་དུ་གོ་སྐབས་དེ་བཟུང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་རེད་པ། བུད་མེད་ཚོ་གི་འདི་སེམས་ལ་བཞག་དགོས་ཀྱི་འདུག་བསམ་གྱི་འདུག་ང་རང་གི་བསམ་སྟངས་ཡིན་ན། ཨེ་ནི་ང་རང་ཚོ་ཆོས་བརྒྱུད་ཀྱི་སྤྱི་འཐུས་ནང་ལ་ཡིན་ནའི་རེད། ཆོལ་ཁའི་སྤྱི་འཐུས་ནང་ལ་ཡིན་པ་ཡིན་ནའི་རེད། གང་ལྟར་ཡང་ཨེ་ནི་ཅིག་བུད་མེད་མང་ང་མ་བྱུང་ནས་ཆ་མཉམ་པ་ཅིག་དགོས་ཡ་དེ་གལ་ཆེན་པོ་ཞིག་མཐོང་བསྡད་ཀྱི་འདུག་བུད་མེད་ཚོ་གི་འདི་ནུས་པ་ སྐྱེ་དགོས་ཀྱི་འདུག་བསམ་གྱི་འདུག་དེ་གཅིག་ཞུ་འདོད་བྱུང་སོང་། ཨ་ནི་ད་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་བཙན་བྱོལ་ནང་ལོགས་ལ་མི་འབོར་མང་ཤོས་རེད། འགན་ཆེ་ཡོད་རེད། ང་རང་ཚོ་གི་ཨ་ནི་ཅིག་མདོ་སྟོད་སྨད་གཉིས་ལ་བཞུགས་མཁན་གྱི་བློ་གཟུ་བོར་གནས་མཁན་ཚོ་གིས་གསུང་གི་ཡོད་རེད། ད་ག་ནང་བཞིན་ང་རང་ཚོ་དབུས་གཙང་གི་དམངས་ཁྲོད་ནང་ལ་ད་ག་རང་གསུང་བསྡད་ཀྱི་ཡོད་རེད། ཡིན་ནའི་ང་ཚོས་འདི་ལག་ལེན་བསྟར་གྱི་ཡོད་མ་རེད། དེ་འདྲ་སོང་ཙང་ད་ལག་ལེན་བསྟར་ཡག་ལ་གོ་སྐབས་ག་པར་ཡོད་རེད་ལབ་ཡིན་ན། གོ་སྐབས་གཉིས་མཐོང་བསྡད་འདུག་ངས། རེད་པ། དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་ཨ་ནི་མི་འབོར་ཆེ་བའི་རྒྱུ་མཚན་གྱིས་འགན་འཁྲི་ཆེ་བ་ཡོད་པ་ཡིན་ན། དེ་ནང་བཞིན་གྱི་འགན་འཁྲི་ཡོད་པ་ནང་བཞིན་གྱི་ཨ་ནི་ཞབས་སྟེགས་སྒང་ལ་ཡིན་ནའི་དབུས་གཙང་གི་མི་མང་གི་མདུན་ལ་ཐོན་མཁན་གྱི་གོ་སྐབས་ཡོད་མཁན་འཇོན་གྱི་ཡིན་བཏང་གི་ཡིན་གསུང་མཁན་དེ་ཚོ་བཞེངས་ཐུབ་པ་ཡིན་ན། ཁོང་ཚོ་ལ་གོ་སྐབས་ཕུལ་ཐུབ་པ་ཡིན་ན། དེ་ཨ་ནི་དབུས་གཙང་མི་མང་མང་བ་ཡོད་པའི་རྒྱུ་མཚན་གྱིས་དབུས་གཙང་མི་མང་གི་འགན་འཁྲི་དེ་ཆེ་འཁྱེར་བ་ཅིག་ལ་ངོས་འཛིན་ཞུས་བསྡད་ཀྱི་ཡོད། རེད་པ། དེ་འདྲ་སོང་ཙང་། ཨ་ནི་ནུབ་ཕྱོགས་ཁག་གི་སྤྱི་འཐུས་ཁ་ཐོར་རེ་སྤྱི་འཐུས་ནང་ལ་བཞག་མཁན་ཡིན་པ་ཡིན་ནའི་ཨ་ནི་དབུས་གཙང་གི་སྤྱི་འཐུས་དེ་མང་ཙམ་བླུག་ཐུབ་པ་ཡིན་ན་ཡག་པོ་མཐོང་བསྡད་ཀྱི་འདུག་ངས། ད་ག་ནང་བཞིན་གྱི་ཆོས་བརྒྱུད་ཀྱི་སྤྱི་འཐུས་ནང་ལོགས་ཡིན་པ་ཡིན་ནའི་རེད། དབུས་གཙང་གི་སྤྱི་འཐུས་དེ་མང་ཙམ་ཅིག་བླུག་ཐུབ་པ་ཡིན་ན་ཨ་ནི་དབུས་གཙང་མི་མང་མང་ང་ཡོད་པའི་འགན་ཆེ་དེ་འཁྱེར་ཐུབ་ཀྱི་རེད། གཞན། ཆོལ་ཁ་གསུམ་གྱི་སྤྱི་འཐུས་ནང་ལོགས་ལ་དབུས་གཙང་མི་མང་མང་ང་ཡོད། ང་ཚོ་སྤྱི་འཐུས་མང་ང་ཡོད་ཟེར་དགོས་ཡོད་ཟེར་ལབ་ཡིན་ན་འགྲིག་གི་མ་རེད། ཁོང་ཚོས་ཞལ་ཁ་བསྡད་ཀྱི་མ་རེད། འདི་འོས་ཤིང་འཚམ་པའི་མ་རེད། ཡིན་ནའི་གོ་སྐབས་ཡོད་པ་འདི་ཆོས་བརྒྱུད་ཀྱི་སྤྱི་འཐུས་ནང་ལོགས་ལ་གོ་སྐབས་ཡོད་རེད། ཨ་ནི་ཅིག་ཡོ་རོབ་དང་བྱང་ཨ་རི་དང་ཨེ་ཤེ་ཡ་གི་ལ་སོགས་པའི་སྤྱི་འཐུས་བཞེངས་སྟངས་འདིའི་ནང་ལོགས་ལ་དབུས་གཙང་གི་སྤྱི་འཐུས་ཨ་ནི་ལ་གོ་སྐབས་མང་ང་ཞིག་ཕུལ་ཐུབ་པ་ཡིན་ན། ཨ་ནི་ནུས་པ་ཆེ་ཡོད་རེད། ད་ཆོལ་ཁ་གསུམ་ཀ་གི་བཞུགས་མཁན་ཚོ་གི་རེད་པ། དེ་འདྲ་སོང་ཙང་ཨ་ནི་ལྷག་པར་དུ་དབུས་གཙང་གི་མི་མང་ཚོ་གི་དགོངས་པ་དེ་བཞེས་དགོས་ཀྱི་ཡོད་རེད། འདི་བཞེས་ཐུབ་པ་ཡིན་ན་ཨ་ནི་དབུས་གཙང་བཙན་བྱོལ་ནང་ལ་དབུས་གཙང་མི་འབོར་མང་ང་ཡོད་པའི་རྒྱུ་མཚན་གྱིས་དབུས་གཙང་གི་འགན་འཁྲི་ཆེ་བ་འཁྱེར་བ་ཅིག་ལ་ངོས་འཛིན་ཞུས་བསྡད་ཀྱི་ཡོད། ཡིན་ནའི་དབུས་གཙང་ཅིག་སྤྱི་འཐུས་ལ་ལངས་ཚད་ལ་ངས་བླུགས་ཟེར་གྱི་མེད། གཙོ་བོ་དེ་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོའི་ཀ་བ་གསུམ་སྲུང་སྐྱོབ་བྱེད་མཁན་དང་། ཨ་ནི་རྒྱལ་བ་དོན་གྱི་བདག་པོ་མཆོག་གི་བཀའ་གསུང་ཅི་སྒྲུབ་ཞུ་མཁན། ཨ་ནི་རང་བཙན་ལྟ་གྲུབ་ཡིན་ནའི་རེད། དབུ་མའི་ལྟ་གྲུབ་ཡིན་ནའི་རེད། གང་ལྟར་ཡང་བོད་ཀྱི་རྩ་དོན་ལ་ཕན་ཡག་གི་ལས་ཀ་བྱེད་མཁན་ཅིག་མ་གཏོགས་ཨ་ནི་རྒྱ་གི་རྒྱུག་ཁྱི་ལྟ་བུའི་མགྲིན་ཚབ་བྱེད་མཁན་མ་ཡིན་པ། རྒྱལ་བའི་བཀའ་ལ་འགྲེལ་བཤད་ལོག་པ་རྒྱག་མཁན་མ་ཡིན་པ། འོ་འདི་འདྲའི་ཅིག་དགོས་ཀྱི་འདུག་བཤད་བསྡད་ཀྱི་ཡོད། རང་བཙན་གྱི་ལྟ་གྲུབ་སྒང་ནས་ཡིན་ནའི་བོད་ཀྱི་བདེན་མཐའ་གསལ་ཡག་ལ་ལས་ཀ་བྱེད་ཡག་ཞེ་པོ་ཡོད་རེད། དབུ་མའི་ལམ་གྱི་ཐོག་ནས་དེ་བས་ཀྱང་ཡོད་རེད། དེ་འདྲ་སོང་ཙང་གནད་དོན་འདི་འདྲའི་ཅིག་གཞི་ལ་བཞག་པའི་ཐོག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་ལ་འགྲེལ་བཤད་ལོག་པ་རྒྱག་མཁན། མཚན་སྨད་ཞུ་མཁན། ཨ་ནི་དོལ་འདྲེ་མཉམ་དུ་ལག་འབྲེལ་བྱེད་མཁན་གྱི་དབུ་མའི་ལམ་གྱི་སྲིད་བྱུས་པ་ཡིན་ནའི་རེད། རང་བཙན་གྱི་སྲིད་བྱུས་པའི་རྒྱབ་ལངས་ཡིན་ནའི་རེད། དེ་ཚོའི་རིགས་ལ་ང་ཚོས་དུས་ནམ་ཡང་གོ་སྐབས་སྤྲད་རྒྱུ་ཡོད་མ་རེད་ཞུ་ཡ་ཡིན། འོ་འདི་གཅིག་གནད་འགག་ཆེན་པོ་མཐོང་བསྡད་ཀྱི་འདུག་ད་ངས་ད་ལྟ་གནད་འགག་ཆེན་པོ་གསུམ་ཅིག་ཞུས་བཞག་ཡོད། དང་པོ་དེ་ང་རང་ཚོ་ཆོལ་ཁ་གསུམ་གྱི་མི་མང་དང་ཆོལ་ཁ་གསུམ་གྱི་ཚོགས་པ་བོད་མིའི་སྒྲིག་འཛུགས་ཀྱི་སྤྱི་འཐུས་ཀྱི་ཐོབ་ཁུངས་འདི་ངེས་པར་དུ་ཨ་ནི་གཟབ་གཟབ་ཅིག་མ་གནང་ཡིན་ན་མ་འོངས་པ་ལ་རྙོག་དྲའི་སྒམ་ཆུང་ཆགས་ས་རེད་ཞུ་གི་ཡོད། གཉིས་པ་དེ་བུད་མེད་ཀྱི་སྟོབས་ཤུགས་ཀྱི་ཆེད་དུ་ཨ་ནི་བུད་མེད་ཚོ་གི་ཨ་ནི་གོ་སྐབས་ཡོད་ས་དེ་ཨ་ནི་སྤྱི་འཐུས་དབུས་ཆོལ་ཁ་གསུམ་གྱི་སྤྱི་འཐུས། ཆོས་བརྒྱུད་ཀྱི་སྤྱི་འཐུས། ཨ་ནི་ནུབ་ཕྱོགས་ཀྱི་ཁ་ཐོར་སྤྱི་འཐུས་དེ་གྱད་ཀྱི་ནང་ལོགས་ལ་གལ་ཆེན་པོ་ཞེ་པོ་མཐོང་བསྡད་ཀྱི་འདུག་ཞུ་གི་ཡོད། དེ་ནས་ཨ་ནི་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་ཨ་ནི་བཙན་བྱོལ་ནང་ལ་མི་འབོར་ཆེ་བའི་ཡོད་པའི་རྒྱུ་མཚན་གྱིས་འགན་ཆེ་བ་ཞིག་འཁྱེར་དགོས་ཡོད་ན། དབུས་གཙང་མི་མང་ལ་ཆོས་བརྒྱུད་ཀྱི་སྤྱི་འཐུས་དང་ཨ་ནི་ཁ་ཐོར་ཨ་རི་ལ་སོགས་པ་གི་སྤྱི་འཐུས་ནང་ལོགས་ལ་དབུས་གཙང་གི་དངོས་གནས་བློ་གཟུ་བོར་གནས་མཁན་གྱི་ལྷག་བསམ་རྣམ་དག་གི་སྤྱི་འཐུས་བཞེངས་མཁན་དེ་ཚོ་ལ་གོ་སྐབས་ཕུལ་དགོས་ཀྱི་འདུག་ཞུས་བསྡད་ཀྱི་ཡོད། རེད་པ། དེ་གཅིག་རེད། ད་ག་ནང་བཞིན་གྱི་ད་མཐའ་མ་དེ་ཨ་ནི་ད་དབུས་འོས་བསྡུ་ལས་ཁུངས་ཀྱིས་ང་ལ་མི་དཀར་པོ་ལ་ཞྭ་མོ་ནག་པོ་ཞིག་གཡོགས་པ་རེད། འདི་དང་འབྲེལ་བའི་ཐོག་ནས་ཨ་ནི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་གཡོ་ཇུས་འཁྲབ་པ་འདི་དབུས་འོས་བསྡུ་ལས་ཁུངས་ཀྱིས་ཧ་མ་གོ་བ་བྱས་ནས་འདི་བྱུང་བ་རེད། གང་ལྟར་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་གོང་ས་མཆོག་གི་བཀའ་ལ་འགྲེལ་བཤད་ལོག་པ་མི་ཚང་མས་མཁྱེན་གྱི་ཡོད་རེད། བརྒྱབ་ཡོད་རེད། ད་འདི་སོང་ཙང་ང་ཚོ་དབུས་གཙང་མི་མང་གིས་ད་རེས་དབུས་འོས་བསྡུ་ལས་ཁུངས་ལ་ཡིན་ནའི་རེད། ང་ཚོ་དབུས་གཙང་མི་མང་ལ་ཡིན་པ་ཡིན་ནའི་རེད། རྒྱལ་བ་རིན་པོ་ཆེའི་བཀའ་ལ་འགྲེལ་བཤད་ལོག་པ་རྒྱག་མཁན་ཅིག་ལ་ང་ཚོས་རྒྱབ་སྐྱོར་བྱེད་ཀྱི་ཡིན་པས། དེ་འདྲ་སོང་ཙང་ཨ་ནི་ངན་པ་ལ་རྒྱབ་སྐྱོར་བྱས་པ་ཡིན་ན་ང་ཚོའི་ཨ་ནི་ཅིག་ཚེ་རབས་ནས་ཚེ་རབས་བསགས་པའི་དམ་ཚིག་ཉམས་ཡག་དང་ཨ་ནི་བག་ཆགས་ངན་པ་ཅིག་ཡོང་གི་རེད། མིག་དཔེ་ངན་པ་འབྱུང་གི་རེད། དེ་འདྲ་སོང་ཙང་འདི་ལ་ང་ཚོ་དབུས་གཙང་མི་མང་གིས་ད་ད་རེས་བློ་རྩེ་སྒྲིམ་དགོས་ཀྱི་འདུག་ཟེར་བ་འདི་ཅིག་ཞུ་འདོད་བྱུང་སོང་། མཐའ་མ་འདི་ལ་ད་ལྟ་དབུས་འོས་བསྡུ་ལས་ཁུངས་ཀྱིས་ང་ལ་ཐག་གཅོད་བྱས་པའི་གནད་དོན་དང་འབྲེལ་བའི་ཐོག་ནས་སྤྱི་ཚོགས་ནང་ལོགས་ལ་གླེང་སློང་མང་པོ་ཅིག་བྱེད་བསྡད་མཁན་ཡོང་བསྡད་ཀྱི་འདུག་འདིའི་རིགས་འདི་དངོས་གནས་ཀྱི་ད་ཅིག་ དམངས་གཙོའི་ཁེ་དབང་དང་རྒྱལ་དབང་དོན་གྱི་བདག་པོ་མཆོག་སྐོར་ལ་འགྲེལ་བཤད་ལོག་པ་རྒྱག་མཁན་ལ་ཨ་ནི་ཅིག་སོ་སོའི་ངོས་ནས་གདོང་གཏུག་བྱས་ནས་ལས་ཀ་བྱེད་ཐུབ་ཡོད་ན་དྲ་རྒྱ་ཁག་ནང་ལ་ཐོན་ནས་སྐད་ཆ་བཤད་དགོས་ཀྱི་ཡོད་རེད། བདེན་པ་འདི་འདུག་འདི་འདྲས་རེད་དང་འདི་འདྲས་མ་རེད་དང་། མ་བཤད་པ་བྱས་དངོས་གནས་ཀྱི་ཨ་ནི་ཅིག་འགྲེལ་བཤད་ལོག་པ་མང་པོ་བརྒྱབ་ནས་ད་ལྟའི་གི་2026གི་སྤྱི་འཐུས་ཀྱི་འོས་ཤོག་དང་འབྲེལ་བའི་སོ་སོ་དགའ་མི་དགའ་གི་གནད་དོན་མང་པོ་ཅིག་སྒེར་གྱི་གནད་དོན་མང་པོ་ཅིག་ཨ་ནི་ཅིག་སྤྱི་པའི་ནང་ལ་སྤུངས་ཡག་གི་བསམ་བློ་བཏང་བསྡད་མཁན་འདི་འདྲའི་རིགས་ཅིག་ཡོང་གི་འདུག་དེ་ཚོ་ནོར་གྱི་ཡོད་རེད། རེད་པ། དེ་འདྲ་སོང་ཙང་ཨ་ནི་ང་རང་གི་འཆར་གཞི་ཅིག་ཡོད་རེད། ངའི་འཆར་གཞི་འདི་ངས་ཤེས་ཀྱི་རེད། ངས་མ་གཏོགས་སུ་གཅིག་གིས་ཤེས་མ་རེད། ཁྱེད་རང་ཚོ་གི་བསམ་ཚུལ་འདི་ཁྱེད་རང་ཚོའི་སྒང་ལ་ཕོག་མེད་དུས་ཙ་ནས་ཁྱེད་རང་ཚོ་ཧ་གོ་གི་མ་རེད། ཁྱེད་རང་ཚོ་བསྡད་ས་ལ་ང་བསྡད། ང་བསྡད་ས་ལ་ཁྱེད་རང་ཚོ་བསྡད་པ་ཡིན་ན་ཁྱེད་རང་ཚོ་གིས་ཨ་ནི་གཞི་ནས་ཧ་གོ་གི་རེད། འོ་འདི་གཅིག་གནད་འགག་ཆེན་པོ་རེད། གང་ལྟར་ཡང་ང་གི་འཆར་གཞི་འདི་ཨ་ནི་གཅིག་འོས་འདི་གྱད་ཚང་མ་ཚར་སོང་ན་ངའི་འཆར་གཞི་འདི་འགྲུབ་ཀྱི་རེད། རེད་པ། དེ་མིན་ཁྱེད་རང་ཚོ་གིས་ཅིག་སྤྱི་ཚོགས་ནང་ལོགས་ལ་ཨིན་ཇིའི་སྐད་དུ་མ་སོང་ནས་ནོན་སེན་སི་ལབ་ཀྱི་རེད་པ། རྒྱབ་སྐྱོར་བྱེད་རྒྱུ་ཕར་བཞག་ནས་རྐང་པ་ནས་འཐེན་ཡག་དང་འདི་འདྲའི་རིགས་འདི་མ་བྱས་ན་ཡག་པོ་ཡོད་རེད། རེད་པ། འོ་འདི་རེད། ཨ་ནི་ཧ་གོ་ལ་མ་གོ་མང་པོ་བཤད་ནས་ཆོ་ཡོད་མ་རེད། དངོས་ཡོད་ཀྱི་བོད་སྤྱི་པ་དང་རྒྱལ་བ་རིན་པོ་ཆེའི་བཀའ་ལ་འགྲེལ་བཤད་ལོག་པ་རྒྱག་མཁན་ལ་གདོང་ལེན་བྱེད་འདོད་ཡོད་པ། རྒྱལ་བ་རིན་པོ་ཆེ་གི་མཚན་གནས་སྲུང་སྐྱོབ་བྱེད་འདོད་ཡོད་པ། དམངས་གཙོའི་ཁེ་དབང་སྲུང་སྐྱོབ་བྱེད་འདོད་ཡོད་པ་ཡིན་ན། མདུན་ལ་ཐོན་ནས་གདོང་པ་སྟོན་ནས་འགྲེལ་བཤད་རྒྱག་དགོས་ཀྱི་ཡོད་རེད། སྤྱི་ཚོགས་ཀྱི་དྲ་ལམ་ཨ་ནི་ཅིག་ད་ལྟའི་སྐབས་སུ་བབས་པའི་སྤྱི་འཐུས་ཀྱི་འོས་ཤོག་དང་འབྲེལ་བའི་ཐོག་ནས་གླེང་སློང་ཆོ་མི་ཆོ་དེ་འདྲ་བྱས་ནས་ཕན་ཐོགས་ཡོད་མ་རེད། རེད་པ། དེ་འདྲ་སོང་ཙང་ཨ་ནི་ང་ཚོ་ད་ལོ་ཨ་ནི་རླུང་རྟ་ཆགས་ས་དེ་ང་ལ་ཆགས་རེད། མ་འོངས་པ་ལ་ཡིན་ནའི་ཁྱེད་རང་ཚོ་རིམ་པས་བྱས་ནས་ཆགས་ཀྱི་རེད། དེ་དུས་ངས་ལྟ་བ་དེ་དུས་ཁྱེད་རང་ཚོ་ག་རེ་བྱེད་ཀྱི་འདུག་ལྟ་ཆོག་པ་རེད། རེད་པ། དེ་འདྲ་སོང་ཙང་ཨ་ནི་དངོས་གནས་ཀྱི་དུས་དང་རྣམ་པ་ཀུན་ཏུ་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཡིན་ནའི་སྐབས་གཅིག་གི་ཡང་འདི་ནང་ལོགས་ལ་སྐབས་འཚོལ་རིང་ལུགས་པའི་ལས་ཀ་བྱེད་བསྡད་མཁན་རིགས་སུ་འབྱུང་གི་འདུག་འོ་དེ་ཚོའི་གི་རིགས་དེ་ཚོ་དངོས་གནས་ཁོ་རང་གི་ནོར་གྱི་ཡོད་རེད། ངེད་ཀྱི་སྤྱི་པ་གི་གནད་དོན་འདི་ལ་གལ་ཆེ་བརྩི་གི་ཡོད། ངེད་ཀྱི་ང་རང་སྒེར་དེ་གལ་ཆེ་བརྩི་གི་མེད། དེ་འདྲ་སོང་ཙང་ང་གི་དམིགས་ཡུལ་ངོ་མ་དེ་རྒྱལ་བ་རིན་པོ་ཆེ་གི་བཀའ་སྒྲུབ་ཐུབ་ཡག་ཅིག་ངས་བསམ་བློ་བཏང་གི་ཡོད་མ་གཏོགས་ང་ད་ལྟའི་དུས་ཚོད་འདི་ལ་འདི་འདྲའི་འདི་འདྲའི་བྱས་ན་འདི་འདྲའི་རིང་གི་རེད་ཟེར་ཡག་གི་བསམ་བློ་དེ་ངས་བཏང་གི་མེད། ཡིན་ནའི། ད་ལྟ་དུས་ཚོད་འདི་ལ་ལྷིང་འཇགས་ཞེ་དྲག་ཡོད་མ་རེད། ལྷིང་འཇགས་ཆགས་ཚར་བའི་གཞུག་གུ་ལ་ཨ་ནི་སྐབས་དང་བབ་དུས་ལ་བསྟུན་ནས་གོམ་པ་སྤོ་ཡག་འདི་ངས་བརྒྱ་ཆ་100ནས་100བྱེད་ཀྱི་རེད། དེའི་སྐབས་སུ་རྣམ་པ་ཚོས་རྒྱབ་སྐྱོར་གནང་རོགས་གནང་། དུས་མིན་གྱི་སྤྱི་ཚོགས་དྲ་ལམ་ནང་ལོགས་ལ་ཆོལ་གཏམ་གྱི་རིགས་འདི་ཞེ་དྲག་མ་གསུངས་ན་ཡག་པོ་ཡོད་རེད་ཞུ་ཡ་ཡིན། རེད་པ། ཨ་ནི་དུས་དང་རྣམ་པ་ཀུན་ཏུ་རྒྱབ་སྐྱོར་གནང་མཁན་དང་ལྷག་པར་དུ་ང་ཚོ་ཚང་མས་མདོ་དབུས་ཁམས་གསུམ་གྱི་མི་མང་ཚང་མས་ག་རེ་དགོངས་པ་བཞེས་དགོས་ཀྱི་ཡོད་རེད་ཞུས་པ་ཡིན་ན། ང་ཚོ་གི་ཐབས་ལམ་འདི་ང་ཚོ་གི་ག་འདྲས་སེ་སེལ་དགོས་ཀྱི་རེད། ང་ཚོ་གི་ནང་ཁུལ་གྱི་རྙོག་དྲ་འདི་ང་ཚོའི་ནང་ཁུལ་ལ་ག་འདྲས་སེལ་དགོས་ཀྱི་འདུག་འོ་འདི་ང་ཚོ་ཤེས་དགོས་ཀྱི་ཡོད་རེད་མ་གཏོགས་ང་ཚོའི་དགྲ་ངོ་མ་འདི་ང་ཚོའི་ལག་གི་རྒྱབ་ལ་བསྡད་ཡོད་རེད། འོ་འདི་ཕར་ཚུར་དེ་བཞག་ནས་ཨ་ནི་ནང་ཁུལ་ལ་གནས་ཚུལ་ཁྲ་ལ་ཕྲན་བུ་ཕྲན་བུ་བྱུང་པ་འདི་ཨ་ནི་གཙོ་དོན་བྱས་ནས་གླེང་བསྡད་པ་ཡིན་ན་ཕན་ཐོགས་ཡོང་གི་མ་རེད་ཞུ་ཡ་ཡིན། དེ་འདྲ་སོང་ཙང་རྒྱ་ཆེའི་གཟིགས་པ་པོ་ཡོངས་ཀྱིས་ང་རང་ཚོ་ལ་བཀའ་དྲིན་ཆེ་ཤོས་དེ་རྒྱལ་བ་དོན་གྱི་བདག་པོ་མཆོག་རེད། ཁོང་གི་བཀའ་དྲིན་སེམས་ལ་བཅངས་ནས་ང་ཚོས་ལས་ཀ་ཅིག་བྱེད་དགོས་ཀྱི་ཡོད་རེད། ད་ཁོང་དགུང་ལོ་130 40བར་དུ་བཞུགས་ཀྱི་ཡོད་རེད། དེའི་རིང་ལ་ཁོང་ཁོ་ནས་ཐུགས་ལྷོད་ལྷོད་ཐུགས་བདེ་པོ་བག་ཕེབས་པོ་བྱས་ནས་བཞུགས་དུ་བཅུག་རོགས་གནང་། རེད་པ། འོ་འདི་འདྲའི་ཅིག་ཞུ་འདོད་བྱུང་སོང་། འདི་ཞུ་རུ་བཅུག་པ་ཡིན་ན་ང་ཚོའི་བདེན་མཐའ་དེ་གསལ་གྱི་རེད། ད་ངས་བསམ་ཚུལ་གཅིག་ཞུས་པ་ཡིན་ན། སྤྱི་བཏང་གི་སྤྱི་འཐུས་ཀྱི་འོས་ཤོག་གི་སྒྲོམ་གཞི་དེ་འགྱུར་བ་ཅིག་གཏང་དགོས་ཀྱི་འདུག་མདོ་སྟོད་མདོ་སྨད་དབུས་གཙང་གི་བླུག་ཡག་གི་སྤྱི་འཐུས་འདི་ང་རང་ཚོ་ཆོལ་ཁ་གསུམ་རིས་སུ་མེད་པ་ཆ་ཚང་གི་བླུག་ཡག་ཡོད་པ་ཅིག་མདོ་སྟོད་ཀྱི་མི་10། མདོ་སྟོད་མདོ་སྨད་དབུས་གཙང་ཚང་མས་གདམ་ཡག་ཡོད་པ། དབུས་གཙང་གི་མི་10། མདོ་སྟོད་མདོ་སྨད་དབུས་གཙང་ཚང་མས་གདམ་ཡག་ཡོད་པ། མདོ་སྨད་ཀྱི་མི་10། མདོ་སྟོད་མདོ་སྨད་དབུས་གཙང་ཚང་མས་གདམ་ཡག་བྱུང་པ་ཡིན་ན་ད་ལྟ་ང་ཚོ་གི་ཨ་ནི་ས་ཆ་གི་རྙོག་དྲ་དེ་རང་བཞིན་གྱིས་མེད་པ་ཆགས་ཀྱི་རེད། དེ་འདྲའི་བྱུང་པ་ཡིན་ན་ཨ་ནི་ང་ཚོའི་ནང་ཁུལ་གྱི་རྙོག་དྲ་དེ་རིམ་པས་ལྷིང་འཇགས་ཆགས་ཀྱི་རེད། དེ་ཚོ་ཐབས་ཤེས་ཡོད་རེད། ཡིན་ནའི་ད་ལྟའི་དུས་ཚོད་ལ་སྤྱི་འཐུས་ནང་ལོགས་ལ་རེ་ཟུང་ཅིག་གིས་ཁས་ལེན་གྱི་མ་རེད། ད་ཡིན་ནའི་སྤྱི་འཐུས་ཀྱི་སྒྲོམ་གཞིའི་ནང་ལ་འགྱུར་བ་འགྲོ་དུས་ཙ་ནས་ངས་འདུག་བལྟས་པ་ཡིན་ན། འགྱུར་བ་འགྲོ་སྟངས་དེ་ལ་བལྟས་པ་ཡིན་ན། མ་འོངས་པ་ལ་མི་རིང་བར་ཨ་ནི་སྤྱི་འཐུས་ཀྱི་ནང་ལོགས་ལ་ཨ་ནི་སྤྱི་འཐུས་ཀྱི་སྒྲོམ་གཞིའི་འོས་བླུག་སྟངས་དེ་བསྒྱུར་དགོས་ཀྱི་འདུག་ཟེར་མཁན་དེ་ད་ལྟ་བསྒྱུར་དགོས་ཀྱི་མི་འདུག་ཟེར་མཁན་དེ་ཚོས་མ་འོངས་པ་ལ་བསྒྱུར་དགོས་ཀྱི་འདུག་ཟེར་ས་རེད། ད་འདི་ཡང་ ཨ་ནི་བཟང་ཕྱོགས་ཀྱི་རྣམ་པ་ཅིག་ལ་ངས་ངོས་འཛིན་ཞུས་བསྡད་ཀྱི་ཡོད། འོ་འདི་འདྲ་སོང་ཙང་ཨ་ནི་རྣམ་པ་ཚང་མས་འདི་ཐུགས་ལ་བཞག་རོགས་གནང་། བོད་རྒྱལ་ལོ།